རང་རང་གི་ཚོར་བ་ཐོག་ནས་ཨ་ནི་སྐད་འབོད་ལ་མཉམ་ཞུགས་ལེན་ཡས་དང་ཅིག་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་ཚོ་དེ་ད་ལྟ་བཙན་བྱོལ་རྒྱ་གར་ལ་གོང་ས་མཆོག་གི་སྐུ་དྲིན་དང་རྒྱ་གར་གཞུང་གི་སྐུ་དྲིན་གྱི་ཐོག་ནས་ཅིག་ང་རང་ཚོ་ལ་འགྲོ་བ་མིའི་ཐོབ་ཐང་ལབ་ན་ཡིན་རེད། ད་གང་ཅིའི་ཐོག་ནས་ཅིག་ཐོབ་ཐང་དེ་ཆ་ཚང་ཡོད་རེད། དཔེ་ཆ་བཞག་ན་ཅིག་ག་རེ་མ་བསམ་པ་དེ་བཤད། ཨ་ནི་ཅིག་འོས་ལ་མཉམ་ཞུགས་ལེན་ཡས་དང་དེ་ཚོ་ཆ་ཚང་གི་ཐོག་ནས་ཅིག་རང་སོ་སོ་ལ་ཐོབ་ཐང་། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་གང་ཅིའི་ཐོག་ནས་ཡོད་རེད། ཡིན་ནའི་ད་ང་རང་ཚོ་བོད་ལ་བཞུགས་པའི་གི་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་ད་རྒྱ་མི་གི་གདུག་རྩུབ་ཀྱི་འོག་ལ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་མེད་པའི་གི་ཐོག་ནས། ཐ་ན་གོང་ས་མཆོག་གི་སྐུ་པར་ཡང་བཅད་ནས་ནང་ལ་ཉར་མ་ཆོག་པའི་གི་ད་འདི་འདྲའི་ཅིག་གི་གདུག་རྩུབ་ཅིག་གི་འོག་ལ་ཡོད་དུས། ཁོ་རང་ཚོ་གི་སྐུ་ཚབ་ཀྱི་ཐོག་ནས་ང་རང་ཚོ་དེ་བཙན་བྱོལ་གྱི་རྒྱ་གར་ལ་ཡོད་པའི་གི་མི་མང་རྣམ་པ་ཚོ་གི་ཁོ་རང་ཚོ་གི་ཚབ་ཞུས་ནས་ནི་ང་རང་ཚོ་གི་བོད་དེ་ང་རང་ཚོ་རང་གི་ཡིན་པའི་གི་ད་ཨ་ནི་རྒྱ་མི་གི་གདུག་རྩུབ་འོག་ལ་ང་ཚོ་བསྡད་ཀྱི་མེད་པའི་གི་ངོ་རྒོལ་རྒྱག་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ང་རང་སྒེར་ལ་ཆ་བཞག་ན། གཞུང་འབྲེལ་མ་ཡིན་པ་ཚོགས་པ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཐོག་ནས་ཅིག་རྒྱུན་ལས་སྔོན་མ་ཡིན་ན་ཚོགས་ཟུར་ཅིག་བྱེད་ཀྱི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། འདི་སྐབས་ལ་ཡིན་ན་ཅིག་སྐད་འབོད་གཞུང་འབྲེལ་གྱི་མཛད་སྒོ་དབུ་འཛུགས་ཞུ་རྒྱུ་ཡིན་ན་ཡང་རེད། གཞུང་འབྲེལ་མ་ཡིན་པ་གང་ཅིའི་ཐོག་ནས་ངས་ཀྱི་ང་རང་ཐོག་ནས་ཅིག་མཉམ་ཞུགས་ལེན་ཡས་ཀྱི་གོ་སྐབས་ཅིག་ཐོབ་སོང་། འདི་མཉམ་ཞུགས་ལེན་ཡས་དེ་གལ་ཆེན་པོ་རེད། ང་རང་ཚོ་སོ་སོའི་གི་ཚོར་བ་གཅིག་པོ་གཅིག་ལ་བསམ་བློ་མ་བཏང་བའི་ཐོག་ནས་བོད་ལ་ཡོད་པའི་གི་བོད་མི་རྣམ་པ་ཚོ་གདུང་སེམས་མཉམ་སྐྱེད་སྟོན་ཡས་དང་ཁོང་ཚོ་རྒྱ་མིའི་གི་འོག་ལ་དཀའ་ངལ་འདི་འདྲ་ཅིག་འཕྲད་པའི་གི་དེ་ལ་ང་རང་ཚོ་གི་ལས་འགན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། བོད་ལ་གདུག་རྩུབ་འདི་འདྲས་ཀྱི་འོག་ལ་ཨ་ནི་བོད་མི་རྣམ་པ་ཚོ་གིས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡས་དང་། ཅིག་བོད་ལ་འགྲོ་བ་མིའི་ཐོབ་ཐང་མེད་པའི་གི་ཐོག་ནས་ཅིག་སྐད་འབོད་མང་པོ་ཞིག་རྒྱག་གི་ཡོད་རེད། ཨ་ནི་ང་རང་ཚོ་བཙན་བྱོལ་ལ་འདི་འདྲས་ཅིག་བྱེད་མ་ཐུབ་ན་ཨ་ནི་དཔེ་ཐབས་སྐྱོ་བོ་འདྲ་བོ་ཞིག་དང་བློ་ཕམ་པོ་ཅིག་རེད། ཨ་ནི་བྱས་ཙང་དེ་ལ་ངེད་ཀྱིས་མཐའ་གཅིག་ཏུ་ཨ་ནི་སྐད་འབོད་ཅིག་རྒྱག་ཡས་དང་མཉམ་ཞུགས་ལེན་ཡས་དེ་དཔེ་གལ་ཆེན་པོ་མཐོང་གི་འདུག